Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel. ཨ་ནི་དེ་རིང་ང་གི་རེ་སི་པི་འདི་ནང་ནས་ཡ་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་དེ་རིང་ང་ཁྱེད་རང་ཚོ་ལ་ཤ་སྒོག་ག་འདྲས་བཟོ་དགོས་མེད་ཨ་འོ་འདི་བསྟན་དགོས་བསམ་སོང་ཡ། ཨོ་ཁེ། དང་ཤོས་ང་ཚོ་ཤ་འདི་བོ་ཨིལ་བྱས་རེད། འདི་འདི་ཡོ། This. ཨེ་འདྲ་སི་ལའི་སི་བྱས་ནས་ཡ་རྡོག་རྡོག་གཏུབ་ན་དེ་ཇོ་ག་ཚོད་ཡོད་རེད་ཡོ། ཨ་ནི་ཅིག་ཚ་རེད། ང་ཚོ་ཤ་ཞེ་དྲག་དགོས་མ་རེད་འདི་ལ་ཡོ། ཨ་ནི་ཌའི་རེག་ང་ཚོ་ཀུ་ཀར་ནང་བླུགས་ཡས་རེད། ཨ་ནི་ང་འདི་ནང་ཨེར་མ་ཏིས་བླུགས་ཡས་ཡིན་ཡོ། ད་ང་ཚོ་འདི་ནང་ལ་ཆུ་བླུགས། ཚྭ་ཏིས་བླུགས་ར། ད་འདི་མཉམ་དུ་ཁྱེད་རང་ཚོ་རུ་ཀོ་བླུགས་ནས་འགྲིག་ད་ཡིན་ནའི་ཞག་རྩི་མང་དྲགས་ཡི་འདུག་ཡ། རུ་ཀོ་བླུགས་ཡི་ར། ཨ་ནི་འོ་འདི་བྱས་ངས་དེ་རིང་ཤ་གཅིག་པུ་ག་ཅིག་བཟོས་ཡོད། ད་ཨ་འདྲས་བྱས་ནས་མེ་འབྲིང་འབྲིང་ངང་ང་ཚོ་སི་ཊི་ཇུས་རྒྱག་ཡ་རེད། ག་འདྲས་ཉོས་སུ་ཡོ། ཤ་འདི་ཡག་པོ་མ་ཚོས་ཚོས་བར་དུ་ད་ཡོ། ཀུ་ཀར་སྒང་ལ་བའི་ཌི་པེན་ཌི་བྱས་ཡི་རེད། ད་ཤ་དེ་ང་ཚོ་པི་ལེཊ་གཅིག་ནང་བསྟན་རོགས། ད་ཕོ་བ་དེ་ང་ཚོ་བཙག་ཡ་རེད་ད་དེ། ཨོ་ཁེ། ད་ང་ཚོ་ཤ་འདི་ག་རེ་བྱས་ལབ་པ། ད་ཆུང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 ་ཨེ་འདྲས་བྱས་ནས་བཙག་བཙག་བྱས་དེ་འདྲས་བྱས། ལག་པ་ཡོད་ཡོ། དེ་འདྲས་བྱས། ཨོ་ཁེ། ད་ངས་ཤ་འདི་ངས་ཚང་མ་ཙག་ཙག་བཏང་ཚར་ཡིན་ཏེ། ང་རང་ག་གམ་ཙག་ཙག་བཏང་ཐུབ་ཡོད་འདུག་ཡོ། ཨེ་ག་སུ་ཡིན། ད་ཨེ་ག་སུ་བྲིས་རེད། ཨོ་ཁེ། ད་གཉིས་པ་འདི་ང་ཚོ་ག་རེ་དགོས་རེད། རྩམ་པ་དགོས་རེད། རྩམ་པ། རྩམ་པ་འདི་ངས་བིཊ་ག་ནི་རྩམ་པ་འདི་དཔེ་ཡག་པོ་འདུག་ཡོ། ཨ་ནི་ང་ཚོ་རྩམ་པ་ཡང་ཐུར་མ་གཅིག་དེ་ཕྱེད་ཀ་སུ་བླུགས་ར། འདི་ནང་ཆུ་གྲང་མོ་བླུགས། དཀྲུག་དཀྲུག་བཏང་ཡིན། གཞན་པ་ཆུ་ཚ་བོ་ནང་བླུགས་ན་རྡོག་རྡོག་ཆགས་ཡི་རེད་ཡ། འདི་བྱས་ནས་ཆུ་གྲང་མོ་ནང་བླུགས། ང་ཚོ་རྩམ་པ་མང་པོ་བླུགས་ཡས་མ་རེད། རྩམ་ཐུག་བཟོ་ཡས་མ་ར་ཡང་། འོ་འདི་བྱས་ནས་ཡ་རྩམ་པ་བྲོ་བ་སླེབས་ཡས་ལ་གཅིག་པུ་བླུགས་འོ་ད་ཡ། ང་ཚོ་ཤ་སྒོག་འདི་ནང་ལ་ཡ། ཡང་རྩམ་པ་མང་དྲགས་ནས་ཡང་ཕར་ཁོ་རང་རྩམ་ཐུག་ཆགས་ཡི་རེད་ཡ། ཨ་ནི་འདི་བྲོ་བ་ཡང་ཤ་སྒོག་ག་གི་བྲོ་བ་འདི་སླེབས་མ་རེད་ཡ། ད་ང་ཚོ་དཀྲུག་དཀྲུག་བཏང་ཚར་ཡིན། ད་རྡོག་རྡོག་ཅིག་ལྷག་མི་འདུག་ད་སི་ཊེབ་གསུམ་པ་འདི། དེ་གའི་ག་ཅིག་ཤ་ཁོ་བ་འདི་ཡོ། འོ་འདི་རེད། འདི་ནང་ལ་ང་ཚོ་ཆུ་ཏོག་ཙམ་ཨེཌ་བྱས་ཡིན་ཡོ། ཁྱེད་རང་ཚོ་ག་ཚོད་དགོས་ཡོ། འོ་འདི་ཕབ་ནས་བླུགས་ནས་འགྲིག་གི་རེད་ཡོ། ཆུ་བླུགས། ཆུ་བླུགས་ཚར་ཡི་རྗེས་ལ་ང་ཚོ་དེ་གའི་རྩམ་ཐུག་འདི། ཨ་མིན་རྩམ་པ་འདི་ཡོ། འོ་འདི་བླུགས། ཆུ་ཚོད་ཅིག་བཏང་། རྩམ་པ་མང་པོ་བླུགས་ཡ་ཡོད་མ་རེད་ད། འདི་ལ་ཡོ། དེ་དཔེ་སླ་པོ་ཡོ། རྩམ་པ་མིང་ཙམ་གྱི་དགོས་རེད་འདི་ནང་ལ་ཡོ། ད་འདི་སྒང་ལ་ང་ཚོ་ཤ་འདི་བླུགས་ཡ་རེད་ད། དེ་གའི་ཤ་འདི་ཡོ། བཙོ་རྒྱུ་འདི། ཚྭ་དེ་བླུགས། ཚྭ་དེ་སོ་སོ་ལྟ་གི་ལྟ་གི་ཡོ། ད་འདི་ཡག་པོ་བྱས་ནས་ཁོལ་བཅུག་ཡ་རེད་ཡོ། མེ་ཆུང་ཆུང་སྒང་ལ་ཡ་ང་ཚོ་སྐར་མ་2་བསྐོལ་རོ། དེ་ཡག་པོ་བྱས་ནས་བསྐོལ་ར། ཨ་ནི་དེ་རྩམ་པ་དང་དེ་ག་རེ་ཤ་ག་ཅིག་ཁོ་བ་དེ་ཚོ་ཡ་ཚང་མ་མིག་སི་ཡག་པོ་ཆགས་ཡི་རེད་ཡོ། ཨ་ནི་འདི་ག་ཅིག་བྲོ་བ་དཔེ་ཡོད་རེད་དེ། ཨ་ནི་ཁྱེད་རང་ཚོ་ངའི་ལ་ལས་དེ་མཐོང་རྒྱུ་ད་དེ། རྩམ་པ་ཡོད་ལ་མེད་ལ་འགྲོ་རེད་དེ། ད་ང་ཚོ་ཤ་སྒོག་འདི་ཚར་སོང་། མེ་འདི་བསད། ད་དེ་ནང་ལ་ང་ཚོ་བླུགས་རོ། འདི་གི་ཡང་བྲོ་བ་པའི་ལིར་དང་དྷ་ནི་ཡ་ཡང་དགའ་བོ་ཡོད་ན་ཁྱེད་རང་ཚོ་དྷ་ནི་ཡ་བླུགས་རོ། དགའ་བོ་མེད་ན་ཡང་དེ་མ་བླུགས་ནའི་འགྲིག་གི་རེད་ཡོ། ད་ནང་ལོགས་ཟ་ཡས་ལ་ཤ་དེ་འདྲ་ཡོད་རེད། སིམ་པལ་འདི་སུབ་འདྲ་བོ་རེད་ཡོ། ད་འདི་མཉམ་དུ་ངས་བག་ལེབ་ཡོ། བག་ལེབ་ཨ་ནི་མེད་ན་ཁྱེད་རང་ཚོ་ག་རེ། ཀྲིང་མོ་འབྲས་ག་རེ་ཟ་ནའི་འགྲིག་འདི་ཨེ་ཙ་སུབ་འདྲ་བོ་རེད་ད་ཡོ། འདི་ཡང་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད། ཧེལ་ཐི་བྱས་ཡོ། ཨ་ནི་བཟོ་དེ་སྟབས་བདེ་བོ་བྱས་ཡོ། དམིགས་བསལ་དགུན་ཁ་ལ་དཔེ་ཡག་པོ། ཨོ་ཁེ། ད་ང་རང་ཟ་ཚར་ཡིན། ཨ་ནི་གཟུགས་པོ་ཡི་ཚ་བོ་ཆགས་སོང་ཡ། ཁ་ཅན་ད་དེང་སང་གནམ་གཤིས་ལ་ཨེ་འདྲས་རང་ཟ་ཡ་རེད་ཤག་ཡོ། ཁ་ཅན་སུབ་ཚ་བོ་ཚ་བོ་དང་ཐུག་པ་ཚ་བོ་ཚ་བོ་ཡོ། ཨེ་འདྲས་རང་རང་ནི་འོ་འདི་ཅན་གྱི་གནམ་གཤིས་ལ་བབ་ནི་ཁ་ལག་ཁྱེར་ཡ་ཁྱེད་རང་ཚོ་ལ། ཨ་ནི་འདི་པའི་ཊ་རའི་བྱེད་ཡ་ཁྱེད་རང་ཚོ་ཐེངས་ཁྱེད་ཚོ་ཊ་རའི་བྱེད་ནི་ལ་ད་ནི་ང་ཡི་ཧ་གོ་གི་འདུག་ཡོ། ཁྱེད་ཚོ་དགའ་མ་དགའ་འགྲོ་ཡོ། ཨ་ནི། འདི་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད། ཁྱེད་རང་ཚོ་ཡང་དམིགས་བསལ་གྱི་སྤོ་བོ་ལགས་དང་རྨོ་མོ་ལགས་ཡིན་ན་ཁོང་ཚོ་ལ་འདི་བཟོས་ནས་སྤྲད་དང་ཁོ་རང་ཚོ་དཔེ་དགའ་ཐོག་པོ་རེད་ཡ། འདི་ཨ་འདི་དམིགས་བསལ་ཡང་ཁ་གཅིག་ག་རེ་ཡོད་ལབ་ན་འདི་གཟུགས་པོ་ལ་དཔེ་བཅུད་ཆེན་པོ་ཡོད་རེད། གཉིས་པ་འདི་འདི་བཏུང་འདི་དཔེ་ལའིཊ་ཡོད། ཧེ་བི་ཡོད་མ་རེད་ཡོ། གཟུགས་པོ་ལ་དཔེ་ཧེལ་ཐི་ཡོད་རེད། ཨ་ནི་འདི་མཉམ་དུ་ང་ཚོ་རྩམ་པ་ཞོགས་ཀས་སྔ་པོ་འདྲ་བོ་ཡིན་ན་ཁྱེད་རང་ཚོ་བག་ལེབ་དང་སྤགས་མཉམ་དུ་ཟ་ནས་འགྲིག་རེད། དགོང་དག་འདྲ་བོ་ཡིན་ན་ཁྱེད་རང་ཚོ་ཡང་འབྲས་ཀྲིང་མོ་ག་རེ་ཟ་ནས་དེ་འདི་འདི་སའིཌ་འདྲ་བོ་བཞག་རོ། ཞོགས་པ་འདྲ་བོ་ཡིན་ན་ང་ཚོ་ཡང་འདི་མཉམ་དུ་འདི་འདི་མེན་འདྲ་བོ་བྱས་ཡོ། ཨ་ནི་སའིཌ་ལ་བག་ལེབ་དང་རྩམ་པ་འདྲ་བོ་ཟ་ནས་འགྲིག་རེད་ཡོ། ཨ་ནི་ཡ་དེ་རིང་ག་ཅི་རེ་སི་པི་འདི་ད་རང་ཡིན། ཨ་ནི་གལ་སྲིད་དེ་རིང་ག་ཅི་རེ་སི་པི་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཡིན་ན་ཕར་ཚུར་བཏང་ཡས་དང་ལའིཀ་བྱས་དང་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་བྱེད་ཨ། ཨ་ནི་ཚང་མ་ལ་ལྕགས་པོ་བྱས་རྗེས་མ་བི་ཌིའོ་ནང་མཇལ་ཡོང་། Bye bye.